ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་ད་དེ་རིང་ང་ཚོ་གི་ལེ་ཚན་གསར་པ་ཅིག་འགོ་ཚུགས་ཀྱི་ཡོད་རེད། ཨ་ནི་འདི་ལེ་ཚན་འདི་གི་མིང་ལ་ཨིན་སྐད་ཐོག་ནས་Music on Mountain། ཨ་ནི་ཤོར་ཕོམ་མར་བསྡུས་པ་ཡིན་ན་མོམ། ད་མོམ་ལ་ཚང་མ་གི་བརྩེ་བ་ཡོད་རེད་ཨ། ཡོད་པ་རེད། ཨ་ནི་འོ་འདིར་བྱས། ཨ་ནི་དེ་རིང་ང་ཚོ་ལེ་ཚན་གྱི་ཨ་ནི་ཨེ་པི་སོཌ་དང་པོ་འདི་ཨ་ནི་ད་ལྟ་ངེད་ཀྱི་རོགས་པ་ལ་ད་མི་འདུག་ཨ་ནི་གཞས་པ་དབང་དགའ་འདུག་སྐད་བཏང་བཞག་ཡོད། ཚང་མ་མུ་མཐུད་ནས་ད་འདུག་མ་ཟེར་རོགས། ད་གཙོ་བོ་འདི་ངས་བཟོ་དགོས་རྒྱུ་མཚན་འདི་ག་རེ་ལབ་ན། ང་ཚོ་མང་ཆེ་བ་ཅིག་གཞས་དགའ་བོ་ཡོད་རེད། གཞས་དགའ་བོ་ཡོད་རེད། ཨ་ནི་དམིགས་བསལ་གྱི་ང་ཚོ་རི་སྒང་ལ་བསྡད་མཁན་ད་ཧི་མ་ཅལ་ནང་ལོགས་ལ་བསྡད་མཁན། ཨ་ནི་ཅིག་རིའི་སྒང་ལ་བསྡད་མཁན་དེ་ཚོ་ཡང་གཞས་ཅོ་ཡིས་ག་འདྲ་ཡོད་མེད་ཅིག་ཡོད་རེད་བ། འདི་གཅིག་པོ་མ་ཟད་ད་མ་འོངས་པ་ནས་ཨ་ནི་གཞས་བཏང་མཁན་རབ་དང་རིམ་པ་འདུག་མང་པོ་ང་རང་གིས་འདུག་སྐད་བཏང་ཡས་ཀྱི་འཆར་གཞི་འདྲ་བོ་ཅིག་ཡོད་རེད་བ། དང་པོ་དེ་ང་རང་ཚོ་སྦིར་ནས་ཡིན་པའི་ཨ་ནི་དབང་དགའ་འདུག་བཞིན་ད་རིང་ཤོ་ནང་སྐད་བཏང་བཞག་ཡོད་རེད་བ། ད་ངས་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ཨ་ནི་དང་པོ་དབང་དགའ་ཁྱོད་རང་གི་ངོས་ནས་ཨ་ནི་ཁྱོད་རང་ད་ག་པར་ཡིན་མིན་ད་ཧ་གོ་གི་རེད་བ། ད་ཁྱོད་རང་གི་མིང་དང་འདི་ཚོ་ད་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཁྱོད་རང་། རེད། ང་འགྲོ་ཡིན་ན་རོ། ང་ད་ངའི་མིང་ལ་དངོས་གནས་དབང་ཕྱུག་རྡོ་རྗེ་རེད་རོ། ཡིན་ནའི་ཚང་མ་ཡིས་ད་དབང་དགའ་དབང་དགའ་ལབ་ནས་ཧ་གོ་ར། སྤྱིར་བཏང་ང་རྒན་ཚེ་གི་ལོག་ནང་དཔེ་མང་པོ་ཡོད་རེད་ཡ། ཅིག་ནམ་རྒྱུན་ཁོ་མཉམ་དུ་ད་ངའི་རོགས་པ་རོ་ལ་ལབ་ར། ད་ཡོད་ན་མེད་ན་རོགས་པ་འགྲོ་ལབ་ར། འདུག་བྱས་ནས་ཡར་མར་འགྲོ་དུས་ཙམ་པ་ཁོ་ཚོ་མཉམ་དུ་ཁོ་མཉམ་དུ་སླེབས་ན་ག་པར་ཡིན་ན་སླེབས་བསྡད་ཀྱི་འདུག་ར། ཨ་ནི་ཁོ་ཡི་བི་ཌི་ཡོ་ནང་ལ་མང་ཆེ་གཞས་བཏང་མཁན་ཅིག་གཞས་ཏོག་ཙམ་བཏང་གི་ཡོད། ད་ང་ཚོ་ཀེམ་ཕ་ཡར་གི་ཊ་རིསི་ཊི་ར། འོ་དེ་འདྲ་ཞིག་ཨ་ནི་ཤུ་ཤུ་ད་ར། ང་སྦིར་ནས་ར། རེད་རེད། ཨ་ནི་ཁོ་རང་འགྲོ་ཆ་བཞག་པ་ཡིན་ན་ངེད་ཀྱི་ནམ་རྒྱུན་ང་ཚོ་ཕྱི་ལོགས་ག་པར་འགྲོ་ཡིན་ནའི་ཨ་ནི་ང་ཚོ་རོགས་པ་ནང་ལོགས་ལ་ཨ་ནི་གཞས་ཁོ་རང་གི་ད་ཡག་ཤོས་ལ་གོ་ད་ཡག་ཤོས་ར་ཁོ་རང་ར་བཏང་གི་རེད་བ་གཞས། ཨ་ནི་ཅིག་ཁོ་ལ་ཡོད་དུས་སྐབས་སུ་ལ་སྤྱིར་བཏང་ནི་དེ་འདྲ་རེད་དོ། མིའུ་ཛིག་ལབ་ཡ་དེ་ཅིག་སླེབས་དུས་སྐབས་སུ་ལ་ཝའིབ་ལོགས་ཀ་ཅིག་ཆགས་འགྲོ་གི་ད་རང་བཞིན་གྱི་གཞས་འགྲོ་གི་ད་དེ་འདྲ་ཡོད་ན། ད་དུང་གཞས་ཁྱོད་རང་ཡག་པོ་བཏང་ཤེས་ཀྱི་ཡོད་ན་ཨ་ནི་ཡང་བུ་མོ་ཡི་ཟུར་ལ་མང་པོ་འཁོར་གི་རེད་ལབ་ཡ་ཅིག་སྦྲང་རྩི་སྒང་ལ་སྦྲང་མ་འཁོར་བ་ནང་བཞིན། གཞས་ཡག་པོ་བཏང་ཤེས་ཀྱི་ཡོད་ན་བུ་མོ་འདི་ཚོ་ཁ་ཤས་ཡང་གཞས་ལ་དགའ་བོ་འདུག་ད་ཁ་ཤས་ལ་མང་ཆེ་བ་དགའ་བོ་འདུག་འོ་དེ་འདྲ་བྱས། ད་དེ་རིང་ངས་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ཨ་ནི་དྲི་བ་དང་པོ་དེ་ད་མིའུ་ཛིག་ལ་ཡིན་ཟེར་འོང་ང་། ད་ཁྱོད་རང་ད་མིའུ་ཛིག་ཅིག་འདུག་ག་དུས་དང་ཤོས་ག་དུས་ཐུག་སོང་། ཨ་ནི་འབྲེལ་བ་ག་འདྲའི་འདྲ་བོ་ཅིག་ཆགས་སོང་། འོ་འདི་ཁྱོད་རང་གི་ད་སྔས་མ་གི་འོ་འདི་མདོར་བསྡུས་ཅིག་ལབ་གི། ཡ་འོ་འདི་རེད། ད་ང་འདྲ་བོ་ཡིན་ན་སྔས་མ་སྤྱིར་བཏང་ནས་ང་ཆུང་ཆུང་འོ་དུས་ནས་ང་སློབ་གྲྭ་ཅིག་ད་ང་ཚོ་སློབ་གྲྭ་ལ་གཞས་འཁྲབ་མཁན་ལབ་ར། གཞས་བཏང་མཁན་གཞས་འཁྲབ་མཁན་དེ་འདྲའི་ནང་ལོགས་ལ་ང་གཞས་འཁྲབ་ནས་ང་འཛིན་གྲྭ་ད་འཛིན་གྲྭ་དང་པོ་ནས་ལབ་ར། ད་ང་འདྲ་བོ་ཡིན་ན་མ་གི་རཱཇ་པུར་མ་སུ་རི་རཱཇ་པུར་ལ་འགྲོ་གི་ར། ཨ་ནི་དེ་དུས་ཁོ་རང་ནས་མ་གི་སླེབས་སོང་པ་གཞས་འཁྲབ་མཁན་རོ་བྱས། ཨ་ནི་གཞས་འཁྲབ་དུས་ཙམ་པ་ག་པར་ཡིན་ན་འགྲོ་ཡ་ར་ཡོད་ཕར་ཚུར། ཅིག་སློབ་གྲྭ་གཞན་པ་ལ་གཞས་སྟོན་ག་འགྲོ་ཡ་འགྲོ་དང་ཡང་ཅིག་ང་ཚོ་ཆོས་ཚོགས་འགྲོ་ཚོགས་དུས་ཙམ་པ་དེ་བ་ལ་སྟོན་ག་འགྲོ་ཡ་ར། དེ་དུས་ང་དེ་དུས་ཁོ་རང་ནས་དབྱིངས་ཅིག་ཡོད། ད་འདི་ག་དུས་ཡ་གཞས་འཁྲབ་ཡ་དང་ཨ་ནི་ཅིག་ཡག་པོ་ད་ཨ་ནི་འདི་ག་ལ་ང་ཚོ་ཡི་ད་ལྟ་གཞས་རྒན་ལགས་མེ་ཌམ་ཅིག་ཡོད་རེད། ད་དེ་གིས་ང་ལ་ཅིག་ཁྱོད་རང་གཞས་བཏང་བ་འཁྲབ་པ་མ་ཟད་ཨ་ནི་ཁྱོད་རང་སྐད་དཔེ་ཡག་པོ་འདུག་སྐད་དཔེ་ཡག་པོ་འདུག་དཔེ་མང་པོ་ལབ་ཡ་རེད་ཡ། མོ་རང་ཡིས་ང་ལ་ཏོག་ཙམ་ཤུགས་རྒྱག་གི་རེད། ད་ང་འདི་གིས་ཨ་ནི་ཅིག་གཞས་བཏང་དུས་ཙམ་པ་ང་རང་ཡི་ཏོག་ཙམ་སྐྱིད་པོ་འགྲོ་བྱས། གཞས་སྐད་ཡག་པོ་འདུག་ལབ་ཙམ་པ་མི་གཅིག་གིས་སོ་སོར་མེད་ན་བས་ཅིག་སྐྱིད་པོ་འདུག་ལ་ཡག་པོ་འདུག་ལབ་ཙམ་པ་སྐྱིད་པོ་འགྲོ་ཅིག་ཡ་ཕི་ལིང་འོ་དེ་འདྲ་ཞིག་སླེབས་ཡོད་ར། འདི་ནས་འོ་དེ་འདྲ་འགྲོ་བྱས་ནས་འདི་ནས་མ་ཇར་ནི་འོ་དེ་འདྲ་འགྲོ་རེད། ད་ངའི་མིའུ་ཛིག་ལབ་ཡ་སྒང་ལ་ཡ་ཏོག་ཙམ་དབྱིངས་འགྲོ་སླེབས་ཡ་དེ་འདྲ་དེ་འདྲ་བྱས་འཛིན་གྲྭ་དང་པོ་ནས་འཁྲབ་གཞས་བཏང་གཞས་འཁྲབ། ང་རྗེས་ལ་འཛིན་གྲྭ་བདུན་པ་བརྒྱད་པ་སླེབས་ཙམ་པ་ང་ཁམས་ཚན་ནང་ལོགས་ལ་གཞས་བཏང་ཡ་འགྲོ་དང་བཏང་ཡ་གི་གོ་སྐབས་དཔེ་རག་སོང་ར། དེ་རྗེས་ལ་ལོ་གཉིས་གསུམ་རྗེས་ལ་ད་ང་ཚོ་འཛིན་གྲྭ་དགུ་པ་10་པ་ལ་སི་ནེ་འགྲོ་ར། དེ་དུས་ང་སློབ་གྲྭ་ལ་བེན་མང་པོ་བཟོ་མྱོང་ཡོད། སྤྱིར་བཏང་ནས་ང་རང་དཔེ་ཤུགས་རྒྱག་ཡོད་བེན་ལ། ང་ཚོ་སློབ་གྲྭ་ལ་ཡོད་རེད། མིའུ་ཛིག་གི་སིས་ཊེམ་དཔེ་མང་པོ་ཡོད་རེད། ཅ་ལག་དཔེ་ཡག་པོ་དེ་འདྲ་ཡོད་རེད་ར། ཡིན་ནའི་ཅ་ལག་ཡག་པོ་ཡོད་རྒྱུ་དེ་བེད་སྤྱོད་བཏང་མཁན་ཡོད་མ་རེད། འདི་མེད་དུས་ཙམ་པ་ཨ་ནི་ངས་ང་རང་གིས་ང་རང་སའིཌ་རོགས་པ་ཁ་ཤས་ཤིག་བཟོས། ཁྱོད་ཌྲམ་རྡུང་མཁན་ཡིན་ད། ཁྱོད་ཨི་ལེག་ཊ੍రిག་གི་ཊར་ཁྱོད་ལག་པ་ཡོད་ད། བཏང་ད་ཤེས་ཀྱི་མ་རེད་དེ། ཡིན་ནའི་ང་ཚོས་ད་ཊ་རའི་སོ་སོ་ངོས་ནས་ར། དེ་འདྲ་འདྲ་བོ་ཅིག་ཐབས་ཤེས་བྱས། འདི་ཡོད་དུས་བསམ་ཡོད་སེམས་པ་ནང་ང་ཚོ་གི་ཊར་འདི་ཏོག་ཙམ་སྦྱང་དགོས་འདུག་འདི་སྦྱང་ན་ཡག་པོ་འདུག་ཕན་ཐོགས་ས་རེད་ལབ་ཡ་བྱོས་ར། འོ་དེ་འདྲ་འདྲ་བོ་ཅིག་ཕི་ལིང་སླེབས་སོང་ར་ཡ། ཨ་ནི་འདི་རྗེས་ལ་ཨ་ནི་ང་རང་འགྲོ་ཡིན་ན་ང་འཛིན་གྲྭ་ནང་ལོགས་ལ་སྤུ་གུ་ཚང་མ་འཛིན་གྲྭ་གྲོལ་ཚར་དུས་ཙམ་པ་ཨ་ནི་ཚང་མ་སོ་སོ་ད་ཧོ་སི་ཊེལ་འགྲོ་ད་ཁྱིམ་ཚང་ལོག་ཡ་དུས་ཚོད་ལ་ང་ད་ངའི་ད་ལྟ་རོགས་པ་སྤུ་གུ་གསུམ་ཡོད། ད་སྤུ་གུ་གཉིས་གསུམ་ཞིག་ཨ་ནི་ང་ཚོ་གི་འཛིན་གྲྭ་ནང་ལོགས་ཅར་གྱི་སྒོར་སྒོར་བཟོས་ཡོད། ང་ཚོ་ཅར་ཡི་གེ་བྲིས་ས་འོ་དེར་སྒོར་སྒོར་འདྲ་བོ་བཟོས། འདི་ནང་ལོགས་ལ་གཞས་འདྲ་བོ་བཏང་། ང་ཚོ་སུ་གདོང་པ་ལ་བཟོ་ལྟ་འདྲ་བོ་བཟོས། ང་ཚོ་བེན་གྱི་ཅིག་ཡ་བེན་བྱེད་སྟངས་སི་ཊའིལ་བྱེད་སྟངས་འདྲ་བོ་བྱས། ད་བི་ཌི་ཡོ་ལ་ལྟ་གི་ལྟ་གི་བྱེད་རོགས་ང་ཚོས་དེ་འདྲ་འདྲ་བོ། དེ་འདྲ་ལ་གཞས་འདྲ་བོ་བཏང་ཡ་འདྲ་བོ། ཨ་ནི་བཀའ་བཀྱོན་དཔེ་མང་པོ་རག་མྱོང་ཡོད་ཡ། ང་ཚོ་སློབ་གྲྭ་དེ་བ་ལ་གཞས་བཏང་སོང་བ་ཀུན་སྤྱོད་གསུམ་སྐད་རྒྱག་བཏང་གི་རེད་བ། འཛིན་གྲྭ་ནང་ལོགས་ལ་ཨ་ལ་སྐད་རྒྱག་བཏང་སོང་བ། ཨ་ནི་ཝར་ཌེན་འདྲ་བོ་ད་ཧོ་སི་ཊེལ་གི་ཝར་ཌེན་འདྲ་བོ་ད་ཁོང་ཚོ་ཡར་སླེབས། ཁོང་ཚོ་གི་ག་རེ་ཅིག་སུ་ཤི་སོང་ག་རེ་སྐད་རྒྱག་གི་ཡོད་འདྲ་བོ་དཔེ་མང་པོ་ལབ་རེད། བཀའ་བཀྱོན་དཔེ་མང་པོ་རག་མྱོང་ཡོད་ར། ད་ཡིན་ནའི་སོ་སོ་པེ་ཤན་ར། གཞས་ལ་དབྱིངས་ཡོད་དུས་ཙམ་པ་ཁོ་བཀའ་བཀྱོན་བཏང་ནས་ཡ་མེད་བཏང་ལབ་ཡ་ཅིག་ར། ཨ་ནི་བཏང་ གཞས་འདྲ་བཏང་ཨེ་འདྲ་འདྲ་བྱས་ནས་ཨ་ནི་འདི་རྗེས་ལ་ཨ་ནི་འཛིན་གྲྭ་11་12་ལ་གཞི་ནས་གི་ཊར་སྦྱང་ཡ་རག་སྔོན་མ་སྤྱིར་བཏང་སློབ་གྲྭ་ལ་གི་ཊར་ཡོད་ཡོད་རེད་དེ་ཡིན་ནའི་ལས་སླ་པོ་གཡར་གྱི་མ་རེད། ཅིག་ཆག་འགྲོ་ཡ་རེད། ཡིན་ནའི་འཛིན་གྲྭ་11་སླེབས་དུས་ཙམ་པ་ཨ་ནི་ཅིག་རོགས་པ་དེ་ཚོ་གི་སྤུ་གུ་གཅིག་གཉིས་ལ་ཡར་རྒྱས་འགྲོ་གི་ཡོད་འདི་ཡོད་ར། ད་ཁོང་ཚོ་གི་གི་ཊར་འཁྱེར་ལས་འགྲོ་དང་དེ་འདྲ་ར། ཨ་ནི་ངས་སྤུ་གུ་གཅིག་རྩ་ནས་སྦྱངས་ཡིན། ང་དཔེ་དྲན་པ་ཡག་པོ་འདུག་དེ་ངས་ཨུ་ཚུགས་ཡག་པོ་རྒྱག་ཡིན། ད་འདི་ག་དུས་ཡ་གི་ཊར་འདི་སྦྱང་དུས་ཙམ་པ་ཅིག་ཁོ་ལ་ལྟ་ཡ་འགྲོ། གི་ཊར་གཅིག་མ་ཤེས་མར་མི་ཚང་མ་རུ་སྒྲིག་འདིར་སྤུ་གུ་ཚང་མ་ཡ་སྤུ་གུ་50་ད་10་འགྲོ་ལབ་ར། རུ་སྒྲིག་འདིར་ཏིས་བྱས་ལ་ང་ཡིན་ད་ཏིས་བྱས་ལ་དེ་འདྲའི་དཀྱིལ་མ་ལ་ངས་གི་ཊར་ཀོར་ཁ་ཤས་ཤིག་སྦྱངས་ཡིན་པ། དེ་འདྲའི་སྦྱང་དུས་ཙམ་པ་ཨ་ནི་ཅིག་འདི་ལས་དབྱིངས་མང་ང་ལས་ད་མིའུ་ཛིག་ཅིག་ཤེས། གི་ཊར་ད་ང་ཚོ་ཨིན་སི་ཊུ་མེན་ཊི་ཅིག་ཤེས་དུས་ཙམ་པ་ངས་ནས་སོ་སོ་གཞས་ཀྱི་བཏང་ཤེས་ཀྱི་ཡོད་བསམ་པའི་སེམས་པ་ཅིག་ཡོད་ར། དེ་མཉམ་དུ་ཀ་ནེག་ཡག་པོ་དཔེ་ཆགས་སོང་། ཨ་ནི་འདི་གི་ཀོན་ཊི་ནིའུ་བྱེད་ར། ཨ་འདྲ་འདྲ་བྱས་ནས་ཨ་ནི་ངེད་ཀྱི་གཞས་ད་ཕལ་ཆེར་ད་ངེད་ཀྱི་གཞས་ལབ་དུས་ཙམ་པ་གཞས་གི་ཊར་ལག་པ་ཆགས་མེད་ལོ་7་འགྲོ་ཞིག་ར། འདི་སྔོན་ལ་ང་ཆུང་ཆུང་གི་དུས་ནས་གཞས་རང་བཏང་བསྡད་ཀྱི་འགྲོ་བྱས་བཏང་འཁྲབ་སློབ་གྲྭ་དེ་བ་ལ་ང་དཔེ་མང་པོ་བཏང་མྱོང་ཡོད། ད་འོ་དེ་འདྲ་འགྲོ་བྱས་ངེད་ཀྱི་ཇར་ནི་འགྲོ་འོ་དེ་འདྲ་འགྲོ་བྱས་ཡིན་ར། Thank you. ལགས་ལགས། ཨ་ནི་ད་ལྟ་རྣམ་པ་ཚོ་གསལ་བོ་ད་འདུག་ཟེར་ནས་དབང་དགའ་ཁོ་རང་གིས་ཁོ་རང་དང་མིའུ་ཛིག་དང་མཉམ་དུ་ཐུག་སྐྱོད་བྱོས་རོགས། འདི་ད་ལྟ་སློབ་གྲྭ་རང་རེད་དོ་རོགས། སློབ་གྲྭ་ནས་འདུག་ག་ལེ་ག་ལེ་ག་ལེ་འཚར་ལོངས་བྱས། ད་ལྟ་ཡིན་ནའི་ད་ཊཆ་འདྲ་བོ་ཅིག་འདུག་རོགས། མིའུ་ཛིག་དང་ཨ་ནི་ང་ཚོ་རོགས་པ་མཉམ་བསྡད་དུས་ཁོ་རང་གཞས་ཧང་སང་ཡ་བཏང་གི་རེད་རོགས། ཨ་ནི་འདིའི་རྗེས་ལ་ང་དྲི་བ་འདི་དགོས་སྙིང་བྲོ་སོང་། ད་དབང་དགའ་ཁྱོད་རང་འདྲ་བོ་ཆ་བཞག་ན་ད་གཞས་ད་དཔེ་མང་པོ་ཡོད་ར། ད་སྤྱིར་བཏང་ད་མིའུ་ཛིག་ལ་there's no language འདྲ་བོ་ལབ་ཀྱི་རེད། གཞས་ལ་ཡ་དམིགས་བསལ་གྱི་སྐད་དང་དེ་འདྲ་མི་འདུག་གཞས་ག་རེ་ཉན་ཡོད་ན་སོ་སོ་མཉམ་ལོས་ལོགས་ཀ་འབྱོར། ཁྱོད་རང་ངོས་ནས་ད་གཞས་བཏང་མཁན་ཡིན་ན་རེད། གཞས་ག་འདྲའི་འདྲ་བོ་ཅིག་ལ་ཨ་ནི་ཁྱོད་རང་གིས་ཏིས་ཨོ་འདི་རིགས་འདི་ང་གཞས་དཔེ་དགའ་བོ་འདུག་ང་བཏང་ཡ་ཡག་པོ་བཏང་ཐུབ་ས་རེད། འདི་འདྲ་ག་འདྲ་ཡོད་ན་གཞས། ཨ་ལས། ད་འོ་དེ་འདྲའི་འདྲ་བོ་ལབ་དུས་ཙམ་པ་སྤྱིར་བཏང་ནས་ད་ང་ཚོ་སློབ་གྲྭ་ལ་བསྡད་དུས་ཙམ་པ་ཅིག་ང་ཚོ་གཞས་ཚང་མ་འདི་རོ་ཡ། ཅིག་སུ་རྩ་ནས་གོ་ན་འོ་དེ་སྦྱང་བསྡད་འགྲོ་ཅིག་བྱས། སུ་ཡིས་ག་རེ་ལབ་ན་འོ་དེ་སྦྱང་ཡ་རོ། དེ་གི་རྗེས་ལ་ཨ་ནི་ད་སོ་སོ་ཅིག་སོ་སོ་གཞིས་ཆགས་ལ་དེ་བ་ད་ང་རོ་གཞིས་ཆགས་འགྲོ་ལབ་ན་ང་ཚོ་ད་བིར་ད་དེ་ཤིང་ནགས་རོ་ཚང་མ་དེ་འདྲའི་འགྲོ་ཤིང་ནགས་འགྲོ་བྱས་པ་ཧར་ཊའིབ་འགྲོ་ར། རི་དང་དེ་འདྲའི་འགྲོ་ར་རྒྱུག་ཆུ་དང་དེ་འདྲའི། དེ་འདྲའི་ལ་ཡར་མར་ཏིས་ཏིས་ད་ཁྱོད་ཚོ་རོ་རོགས་པ་ཁྱོད་ཚོ་རོ་ལབ་པ་ར། དེ་འདྲའི་མཉམ་དུ་ཡར་མར་ཏིས་ཏིས་འགྲོ་དུས་ཙམ་པ་ང་རང་གི་གཞས་ཚང་མ་ག་འདྲ་ལ་དགའ་ཡི་འདུག་ལབ་ན་གཞས་ཀྱི་ནང་ལོགས་ལ་སྒྲུང་ཏིས་ཡོད་རྒྱུ་འགྲོ། ད་དམིགས་བསལ་གྱི་སི་པེ་ཤ་ལི་ཧི་མ་ཅལ་ལི་སོང་འགྲོ་ལེ་ར། ང་སྐད་ད་ཚིག་གང་ཚ་ད་མགོ་ཚུགས་ཀྱི་མི་འདུག་དེ་ལས་ཡིན་ནའི་གཞས་གཅིག་ཉན་དུས་ཙམ་པ་ཚིག་དེ་ཏིས་ཅིག་མགོ་ཚུགས་པ་བྱེད་ཡོད་རོ་ཡ། ཏིས་སྙན་པོ་འདུག་ཨ་ནི་དེ་སྒང་ལ་ཉན་དུས་ཙམ་པ་ཨ་ནི་འདི་ཧི་མ་ཅལ་གྱི་གཞས་ལ་ཙམ་པ་དཔེ་ཚིག་ཕྱུག་པོ་ཡོད་ར། སྙིང་རྗེ་མོ། སྒྲུང་མང་པོ་ཡོད་རྒྱུ་རོ་ཡ། ཨ་ནི་ཧི་མ་ཅལ་གྱི་སོང་ལ་ཕོག་སོང་འགྲོ་ལེ་ད་མང་ཆེ་གཞས་ཚང་མ་ཕོག་སོང་འགྲོ་ད་སྒྲུང་ཡོད་རྒྱུ་འགྲོ། ང་འོ་དེ་འདྲ་ལ་ཏིས་ཅིག་དགའ་བོ་ཡོད་ར། ཅིག་གཞས་དེ་ནང་ལོགས་ལ་རི་སྟོན་རྒྱུ་འགྲོ། ཤིང་ནགས་སྟོན་རྒྱུ་འགྲོ། ཨ་ནི་རྒྱུག་ཆུ་སྟོན་རྒྱུ་འགྲོ། དེ་འདྲ་འགྲོ་ཅིག་ཁོར་ཡུག་སྟོན་རྒྱུ་འགྲོ་ཡ། དེ་འདྲ་འགྲོ་དགའ་བོ་ཡོད་ཡ། ང་སྤྱིར་བཏང་ནས་ཨ་ནི་ངེད་ཀྱི་གཞས་དེ་ཚོ་ངས་བཏང་ཙམ་པ་མང་ཆེ་ངས་ཁྱེད་ཚོ་ཁྱེད་བ་ཅིག་བི་ཌིའོ་ནང་ལོགས་བཏང་ཙམ་པ་གཞས་ཚང་མ་སྤྱིར་བཏང་ནས་སི་ལོ་མིའུ་ཛིག་ལྷོད་ལྷོད་འགྲོ་ཡ། ཀ་ལ་སི་ཀལ་ཨིན་ཌི་ཡན་ཀ་ལ་སིག་འགྲོ་རེད་ལེ་ར། འོ་དེ་འདྲ་འགྲོ་ལ་ང་དགའ་བོ་ཡོད་སྤྱིར་བཏང་ནས། ཨ་ནི་གཞས་བཏང་མཁན་ནང་ལོགས་ནས་ཡང་ཅིག་དགའ་ཤོས་འགྲོ་ཅིག་གཞས་ ད་གཞས་བཏང་མཁན་ལ་ཙམ་པ་ད་ང་ཚོ་ཡི་འདི་ར་སྤྱིར་བཏང་ནས་ང་གཞས་ད་ལྷོད་ལྷོད་འགྲོ་ཚང་མ་ད་དགའ་བོ་ཡོད་ར། ཡིན་ནའི་དམིགས་བསལ་གྱི་སི་པེ་ཤ་ལི་ང་མོ་ཧིད་ཅོ་ཧན་གྱི་གཞས་དཔེ་དགའ་བོ་ཡོད། ང་མོ་ཧིད་ཅོ་ཧན་ལ་ད་ང་ཚོ་གི་བོ་ལི་ཝུཌ་སིང་གར་ར། ཁོ་རང་གི་གཞས་ལ་དཔེ་ང་རང་དགའ་ཡི་འདུག་ག་ཅི་ལབ་ན་ཁོ་གི་སྐད་ཀྱི་ཊོན་འདི་ལ་ཏིས་ཅིག་སྙན་ཆ་ཅིག་ཁ་ཁ་ཡོད་རྒྱུ་འགྲོ་བྱས། མཉམ་དུ་ཁོ་གི་ཁོ་རང་ཧི་མ་ཅལ་ནས་ཡིན་དུས་ཙམ་པ། ཧི་མ་ཅལ་ནས་བཏང་དུས་ཙམ་པ་ཅིག་ཧི་མ་ཅལ་སྐད་ད་ཞེ་དྲག་ཞེ་དྲག་ཞེ་དྲག་བཏང་མ་རེད། དེ་ནས་ཁོའི་བཏང་སྟངས་སི་ཊའིལ་འདི་བོ་ལི་ཝུཌ་བྱས། ཡིན་ནའི་གཞས་ཀྱི་མེན་སྒྲུང་ཞིག་ར། འོ་དེ་ཡང་ཧི་མ་ཅལ་གྱི་གཞས་དེ་མར་འཐེན་རྒྱུ་འགྲོ་མིག་སི་བཏང་རྒྱུ་འགྲོ་ཞིག་ར། འོ་དེ་འདྲ་ལ་ང་དཔེ་དགའ་བོ་ཡོད་གཞས་ད། ང་རང་གི་སྤྱིར་བཏང་གཞས་བཏང་རྒྱུ་མང་ཆེ་ཧི་མ་ཅལ་ད་ཧི་མ་ཅལ་གཞས་བྱས། ཨ་ནི་མཉམ་དུ་སི་པེ་ཤ་ལི་ང་ཚོ་མོ་ཧིད་ཅོ་ཧན་གྱི་གཞས་འགྲོ་རེད་ཡ། འོ་དེ་འདྲ་འགྲོ་ཞིག་རེད་ལགས། ཨོ་ཀེ་ལགས་སོ། ད་ང་ཚོ་ད་ལྟ་ཏིས་ཤིག་ད་རྣམ་པ་ཚོ་ད་སྒྲུང་མང་པོ་གོ་ཡོད་ཀྱི། ད་ཁོ་རང་གི་ད་ལྟ་ལབ་པ་ནང་བཞིན་གྱི་ཨ་ནི་ད་ལྟ་ཁོ་རང་གི་གཞས་དགའ་ཤོས་ད་གཅིག་གཉིས་ཡ་རྣམ་པ་ཚོ་ལ་ཨ་ནི་གཅིག་བཏང་ཐུབ་པ་ན་ཡག་པོ་ཡོད་ས་རེད། ཨོ་ཀེ། ཡ་ཨ་ནི་ད་འདི་གཞས་འདི་རོ་གཅིག་ན་ནི་ད་ང་གཞས་གཅིག་བསམ་བཏང་ན་ད་ང་ཚོ་ཧི་མ་ཅལ་ད་ལྟ་ངེད་ཀྱི་ལབ་རྒྱུ་འགྲོ་ང་ཚོ་ཕོག་སོང་འགྲོ་ལེ་ར་ཧི་མ་ཅལ། ཨ་ནི་མོ་ཧིད་ཅོ་ཧན་ཁོ་རང་རང་གི་གཞས་བཏང་རྒྱུ་འགྲོ་གཅིག་ད་ནི་གཞས་འདི་རྙིང་པ་རེད་འདི་ར། ཡིན་ནའི་རྙིང་པ་འདི་ཀ་ཝར་ད་དེང་སང་ཚང་མ་ཀ་ཝར་བྱེད་ཀྱི་འདུག་མང་ཆེ། ཨ་ནི་ཁོ་རང་གིས་ཀ་ཝར་བྱེད་ཀྱི་འགྲོ་རེད་འདི་ར། གཞས་འདི་མིང་ལ་ཨ་ནི་ཨ་མ་པུ་ཤྟི་ལབ་ར། སྤྱིར་བཏང་ནས་ཁྱོད་ཀྱི་བི་ལོག་ནང་མང་པོ་གོ་མྱོང་ཡོད་ཀྱི་ཏིས་ཏིས་ར་བཏང་འདི་ཡོད་ར། ཅིག་ཡེ་ད་མོ་རེ་མ་རེ་གི་ར་ན་ཧོ། ཨོ་ཨ་མ་ཅིག་ཡེ་ད་མོ་རེ་མ་རེ་གི་ར་ན་ཧོ། མ་ཧེ་ནི་མེ་རི་ཡེ་ཆུ་མ་ལེ་དི་ར་ཧེ་ཆུམ་པ་ཁི་ཏི་ནི་ཀི་དུ། མ་ཧེ་ནི་མེ་རི་ཡེ་ཆུ་མ་ལེ་དི་ར་ཧེ་ཆུམ་པ་ཁི་ཏི་ནི་ཀི་དུ། ཁ་པུ་རེ་ཡ་དུ་བ་ཆུམ་ཆུམ་དུ་བ་ཀུན་འབྱུང་བ་བེ་ཅེ་བ་དེ་རི་ནི་ཤ་ནི་ཧོ། ཝོ། Thank you, thank you. ཚ་བོ་ཚ་བོ་ཚ་བོ། ཧང་སང་བཏང་ཟེར་བ། ད་ངས་ལབ་ས་གཞས་ང་ཚོ་གི་ཚིག་ཞེ་དྲག་ཧ་གོ་མ་རེད། ད་ཡིན་ནའི་ཉན་དུས་སྐབས་སུ་ག་འདྲའི་སྙན་པོ་འདུག་དོ། ཧི་མ་ཅལ་ཁོ་རང་གི་གཞས་དེ་ཚོ་གཅིག་གི་རི་དང་ཆུ་དང་ཨ་ནི་གཅིག་གི་འདི་ཚང་མ་ཕིལ་བྱེད་ཐུབ་ཡས་བྱུང་བ་གཞས་གཅིག་ག་ལ་ཁོ་རང་འགྲོ་ཆ་བཞག་ན་ད་ལྟ་མང་ཆེ་ཧི་མ་ཅལ་གི་གཞས་ཧང་སང་བཏང་གི་རེད། འདི་གཅིག་པོ་མ་རེད། རྗེས་ནས་ག་ལེ་ག་ལེ་ཧ་གོ་གི་རེད། ད་རྒྱ་གར་གཞས་དང་འདི་འདྲས་ཡང་ཁོ་རང་ཡག་པོ་བཏང་གི་རེད་རོ། ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་གཞས་སྙན་པོ་བྱུང་ཡོད་ཤག་རེད་ཁོ་རང་གི། འདིའི་རྗེས་ལ་ངས་དྲི་བ་ད་དྲི་བ་ཏིས་ཤིག་འགྲིབ་ཚར་རོ་ཚར་འགྲོ་རེད་ད་ཧོང་ལ་ཡ་ཅོ། འདིའི་རྗེས་ལ་ངས་དྲི་བ་ག་རེ་བཀོད་སྙིང་བྲོ་སོང་ལབ་ན། ད་ང་ཚོ་གི་གཞས་བཏང་དུས་སྐབས་སུ་ལ་ཡང་ཚོར་བ་འདྲ་མི་འདྲ་སླེབས་ཡོད་རོ། གཞས་བཏང་དུས་སྐབས་སུ་ལ་ཁ་ཤས་ཅིག་གི་ད་ཚོར་བ་བདེ་བ་ཡི་གི་ཚོར་བ་ད་ཚོར་བ་འདྲ་མི་འདྲ་སླེབས་ཡོད་རོ། ཨ་ནི་ཁྱོད་རང་འགྲོ་ཆ་བཞག་པ་ན་ཨ་ནི་གཞས་བཏང་དུས་སྐབས་སུ་ལ་ཨ་ནི་ད་ལྟ་ཁོར་ཡུག་དེ་འདྲའི་འདྲ་བོ་ཅིག་ད་རི་ཡོད་རྒྱུ་ཤིང་ནགས་ཡོད་རྒྱུ་དེ་འདྲའི་འདྲ་བོ་ཅིག་ལ་ཁྱོད་རང་གི་གཞས་བཏང་དུས་ཁྱོད་ལ་ཚོར་བ་ག་འདྲ་ཞིག་སླེབས་འདུག་ད་བདེ་བའི་གི་ཚོར་བ་སླེབས་འདུག་ད་ཚོར་བ་ཅིག་ཡོད་ར། ཚོར་བ་འདྲ་མི་འདྲ་ཡོད་ར། ཁྱོད་རང་ངོས་ནས་གཞས་བཏང་དུས་སྐབས་སུ་ཕིལ་ཨ་ནི་ག་འདྲའི་འདྲ་བོ་ཞིག་སླེབས་ཀྱི་འདུག་ད། ཨ་ལས་ད་འོ་དེ་འདྲའི་འདྲ་བོ་ར། གཅིག་ད་ནས་ང་ཚོ་གི་འཚར་ལོངས་བྱུང་ས་ཁོ་རང་ད་ཅིག་ཤིང་ནགས་ཀྱི་གཡས་གཡོན་འདུག་ལ་ར། རི་ད་mountain type འདུག་ལ་ཡི་ར། དེ་འདྲའི་ལ་ཆགས་བསྡད་ཀྱི་འགྲོ་ར། ཡ་ང་ཚོ་གི་ཚོར་བ་ཁོ་ར་དེ་འདྲའི་རང་སླེབས་དུས་ཙམ་པ། ཨ་ནི་ཅིག་མིའུ་ཛིག་ལབ་ཙམ་པ་གཅིག་ད་ནི་མིའུ་ཛིག་དེ་ཕི་ལིང་རང་རེད་དོ། སོ་སོ་གི་གཅིག་ད་ནི་མི་གི་སྐད་ཆ་ཅིག་བཤད་སྙིང་བྲོ་ན་ཁོ་སྐད་ཆ་ཁ་ཐུག་བཤད་ན་ཅིག་ཡང་ཕོ་ཟེར་ཡ་ཅིག་ཡོད་རེད། ཡང་དགའ་ཡ་ཅིག་ཡོད་རེད། ཨེ་འདྲ་རོ་ཞིག་ར། དེ་མིན་པ་བྱས་ནི་མིའུ་ཛིག་བཏང་ཙམ་པ་མིའུ་ཛིག་ནང་ལོགས་ལ་ཕི་ལིང་ཅིག་ཡ་སོ་སོ་ཊཆ་བྱས་འགྲོ་ཞིག་འདི་ཚང་མ་སླེབས་འདུག་ཡ། འདི་སླེབས་ཙམ་པ་ནི་ང་འགྲོ་ཡིན་ན་ད་ཡ་like པྲོབ་ལེམ་འགྲོ་ད་གལ་ཡོད་མ་རེད་ད། ད་ང་ལ་ད་པྲོབ་ལེམ་འགྲོ་གལ་ཡོད་ད་མི་ཚང་མ་ལ་ཡོད་ར། ཡིན་ནའི་ང་ལ་དམིགས་བསལ་གྱི་དེ་འདྲའི་པྲོབ་ལེམ་ཡོད་ལབ་དེ་འདྲའི་གལ་གང་ཞིག་མེད་རོ་ཡ་སྐད་ཆ། ཡིན་ནའི་མཚམས་མཚམས་ཨབ་སེཊ་ལ་ཆགས་ཀྱི་ར་ང་ཚོ། མི་གཅིག་ཏོག་ཙམ་མཚམས་མཚམས་ཉོབ་ཏོ་ཆགས་ཡ་འགྲོ། མཚམས་མཚམས་སེམས་པ་ཏོག་ཙམ་མ་བདེ་ཡ་འགྲོ་ཆགས་ཡ་འགྲོ། མཚམས་མཚམས་ཡང་སྐད་ཆ་གཅིག་གཉིས་ཀྱིས་ཕོག་ཡ་འགྲོ། ཡང་རོགས་པ་ནང་ལོགས་ཡོད་རེད། ཕེ་མི་ལི་ནང་ལོགས་ལ་ཡོད་རེད། གཅིག་ག་རེ་ཡིན་ནའི་ད། ཨེན་ཝའི་རོན་མེན་ཊི་གཅིག་ནང་ལོགས་དེ་ཁོར་ཡུག་ནང་ལོགས་དེ་ཚོ་ཙམ་པ་གཅིག་ཆགས་ཀྱི་རོ་ཡ། དེ་འདྲ་ཡོད་ཙམ་པ་ང་ཡི་ག་དྲན་གྱི་འདུག་ལབ་ན་ང་ཏོག་ཙམ་ང་རང་སྐྱིད་པོ་ཡོད་དུས་ཙམ་པ་ལམ་སང་གི་ཊར་ཟིན་གྱི་ཡོད་ར། ང་ལ་ངའི་ནང་གི་ཊར་ཡོད་པ་རེད། གི་ཊར་ང་མཉམ་དུ་ད་ག་དུས་ཡིན་ན་ཅིག་ད་ནི་ང་གི་ཊར་མཉམ་དུ་འགྲོ་བསྡད་ཀྱི་ཡོད་ཡ། ག་པར་འགྲོ་ཡ་ཡིན་ན། ཨ་ནི་གི་ཊར་དེ་ཡ་ཟིན་སྐྱིད་པོ་ཡོད་དུས་ཙམ་པ་ཡང་ང་ཡི་གི་ཊར་དེ་བཏང་དེ་དུས་གཞས་གཅིག་བཏང་དུས་ཙམ་པ་གཞས་དེ་ཡང་ཏོག་ཙམ་ཡོད་ང་ཚོ་གི་སྦྱང་ཡ་གི་མུཌ་ལས་འགྲོ་ཡང་གཅིག་ཁ་ཁ་འགྲོ་ཡ། མིའུ་ཛིག་གཞན་པ་འགྲོ་ཐོན་ཡ་འགྲོ་ཚོར་བ་ལོགས་ཀ་འགྲོ་འོ་དེ་འདྲའི་འགྲོ་ཅིག་ཕིལ་བྱེད་ཀྱི་འདུག་ར། ཡང་མཚམས་མཚམས་དངོས་གནས་ཀྱི་སེམས་པ་ཏོག་ཙམ་ཨབ་སེཊ་བདེ་པོ་མེད་རྒྱུ་འགྲོ། རོགས་པ་ནང་ལོགས་ཆགས་ཀྱི་རེད། གྲོགས་པོ་ནང་ལོགས་ཆགས་ཀྱི་རེད། སྤུན་ཀྱག་ནང་ལོགས་ཆགས་ཀྱི་རེད། ཡང་ཅིག་སྤྱི་ཚོགས་ཀྱི་དེ་འདྲའི་འགྲོ་སྟངས་འགྲོ་ཅིག་ལ་ཉོབ་ཏོ་ཆགས་ཀྱི་རེད། ཅིག་སེམས་པ་སྐྱིད་པོ་མེད་རྒྱུ་ཆགས་དུས་ཙམ་པ་ཡང་ངས་གི་ཊར་དེ་ཟིན། དེ་འདྲའི་བཏང་དུས་ཙམ་པ་ནི་འདྲ་མི་འདྲ་དྲན་གྱི་འདུག་ཡ། སེམས་པ་ནང་ལ་དེ་དུས་ཙམ་པ་ཨ་ནི་ཡང་གི་ཊར་དེ་ལག་པ་སླེབས་ཙམ་པ་གཞས་རུ་བཏང་ཅིག་འཐོམ་འགྲོ་ཡ་ཅིག་སོ་སོ་སོ། དེ་ནང་ལ་འཛུལ་ནང་ལ་འཐོམ་སོ་སོ་སོ་ཅིག་ཕི་ལིང་ཁ་ཁ་ཅིག་སླེབས། ཡང་ཏོག་ཙམ་རིང་ག་ང་ཚོ་གི་ཕྱི་ལོགས་འཛམ་གླིང་དང་ཡང་ཕྱི་ལོགས་ལ་ག་འགྲོ་གི་འདུག་འདི་ཏོག་ཙམ་ཐག་རིང་པོ་བཞག་ཡ་འགྲོ། ཏོག་ཙམ་ང་རང་ཚོ་སོ་སོ་ང་ཏོག་སྐྱིད་པོ་འདུག་ང་ལྷོད་ལྷོད་བྱས་ནས་བསྡད་ཡ་ཡིན་འགྲོ་ཡ། སོ་སོ་སོ་ཅིག་ཕི་ལིང་ཅིག་ཁ་ཁ་ཅིག་ཐོན་དུས་ཙམ་པ། ཨ་ནི་ཡང་ཅིག་ང་ཚོ་ག་ལ་ཡོད་འདི་ལ། ཅིག་སོ་སོ་ངོས་ནས་མི་ཕར་ཕྱོགས་འདི་ལ་ག་རེ་ལབ་ཡ་གི་ཐབས་ཤེས་བཏང་གི་ཡོད་ལབ་ཡ་བྱོས་ར། འོ་དེ་འདྲའི་རོ་ཅིག་ཕི་ལིང་འོ་དེ་ཕི་ལིང་འོ་དེ་འདྲའི་རོ་ཞིག་སླེབས་འདུག་ཡ། སྤྱིར་བཏང་ནི་ང་རང་ཡ་གཞས་མིའུ་ཛིག་སྒང་སླེབས་དུས་ཙམ་པ། ཨ་ནི་འོ་དེ་ག་རང་འགྲོ་ཡིན་ད་སྤྱིར་བཏང་ནི་ར། ལགས་ལགས། ཨ་ནི་འདི་གི་རྗེས་ལ་ཡང་དབང་ལ་གཞས་ཅིག་བཏང་རོགས་བྱེད་ལ། ཚོར་བ་འདི་རང་འཇགས་བཞག་ནས་ཨ་ནི་ད་ལྟ་ང་ཚོ་ཡུལ་ལྗོངས་རི་ཡོད་རྒྱུ་ཤིང་ནགས་ཡོད་རྒྱུ་ད་གཙང་པོ་ད་མཐོང་མི་འདུག་གཙང་པོ་བར་ལ་ཡོད་རེད་ད་ཡང་། ཡོད་རེད། འོ་འདི་ཆ་ཚང་ཅིག་གི་སེམས་ལ་བཞག་ནས་ཨ་ནི་ང་ཚོ་ལྟད་མོ་ལྟ་མཁན་ལ་ཨ་ནི་ཡང་གཞས་ཚ་བོ་ཅིག་ད་འདུག་སེ་འབུལ་ལམ་ཞུ་རོགས་བྱེད་ལ། ད་འདི་ལ་གཞས་དེ་སྤྱིར་བཏང་ནས་ད་ང་ཚོ་གི་སྤྱིར་བཏང་ནས་ང་རང་གཞས་ཏོག་ཙམ་འདི་ར། གཞས་ཏོག་ཙམ་ལྷོད་ལྷོད་འགྲོ་བྱས། ཨ་ནི་སྒྲུང་འགྲོ་ཏོག་ཙམ་ཡོད་རྒྱུ་འགྲོ་བྱས་དེ་འདྲ་འགྲོ་བཏང་གི་ཡོད་ར་ཡ། ཨ་ནི་འདི་ལ་ཙམ་པ་འདི་ལ་གཞས་ད་ལྟ་ངེད་ཀྱི་ད་འདི་སྤྱིར་བཏང་ནས་བོ་ལི་ཝུཌ་ག་ཅིག་པ་སྔོན་མ་སུ་ཕི་ཊའིབ་འགྲོ་གཞས་འགྲོ་ཊའིབ་འགྲོ་རེད་ཡ། ཨ་ནི་བོ་ལི་ཝུཌ་གི་གཞས་ཤིག་རེད། ད་ལྟ་འོ་འདི་རེ་ཞིག་བཏང་དགོས་ར་མ། འདི་ལ་དཔེ་ཀ་ཝར་མང་པོ་བྱས་འདུག་སྤྱིར་བཏང་ནས་གཞས་དེ་མི་སྟོབས་ན་ཀྱི་མ་ལ་བཏང་རྒྱུ་འགྲོ་ཊའིབ་བྱོས་ར། འོ་དེ་འདྲ་ད་འདི་ང་རང་གི་ཡང་ཏོག་ཙམ་ཝར་ཤན་ཁ་ཁ་འགྲོ། ད་ངེད་ཀྱི་སྤྱིར་བཏང་ནས་གཞས་བཏང་དུས་ཙམ་པ་ངེད་ཀྱི་ང་ཚོ་གི་ཊེབ་ནང་ལོགས་ལ་ཅིག་ཁོ་ཚོ་གི་ཡུ་ཊུབ་ནང་ལོགས་ལ་འགྲོ་རྒྱུ་ཅིག་ཡོད་ར། གཞས་ཅིག་ནང་ལོགས་སླེབས་རྒྱུ་འདི་བཅས་བཏང་ཐུབ་མི་འདུག་སྤྱིར་བཏང་ད་ང་ཚོ་གི་ཊར་གཅིག་པུ་ར། དེ་ཡིན་ཙམ་པ་ད་ང་རང་གི་སི་ཊའིལ་སྒང་ལ་ཏོག་ཙམ་ཁ་ཁ་འགྲོ་བཟོས་ཡོད་ར་ཡ། ད་ག་རང་རེད། ད་སོ་སོ་སི་ཊའིལ་ཡོད་ར། འོ་འདི་གི་འོ་འདི་ཅིག་བཏང་བ་ར། हाय मर जाएंगे हम तो लुट जाएंगे, ऐसी बातें किया ना करो। आज जाने की जिद ना करो। आज जाने की जिद ना करो। हाय मर जाएंगे हम तो लुट जाएंगे, हाय मर जाएंगे हम तो लुट जाएंगे, ऐसी बातें किया ना करो। आज जाने की जिद ना करो, आज जाने की जिद ना करो। यूं ही पहलू में बैठे रहो, यूं ही पहलू में बैठे रहो। आज जाने की जिद ना करो, आज जाने की जिद ना करो। ཚ་བོ་ཚ་བོ་ཚ་བོ་ཚ་བོ། འདི་གཞས་འདི་གི་ཆེད་དུ་རྣམ་པ་ཚོ་ཚང་མ་བ་དེ་ལ་ལའིཀ་ཅིག་ཡིན་མིན་བྱེད་རོགས་བྱེད་རོགས། ཨ་ནི་ཁོ་རང་གི་ད་ལྟ་ཨིན་སི་ཊ་གྷ་རམ་ཡོད་རེད། ཨིན་སི་ཊ་གྷ་རམ་ག་རེ། རང་བཙན་རང་བཙན་རོག་ཀར་སི་རེད། ཕོ་ལོ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་ཡང་མ་འོངས་པ་ཡང་ཁོ་རང་གི་གཞས་དེ་འདྲའི་ཀ་ཝར་སོང་དེ་འདྲའི་བཟོ་ཡས་ཀྱི་འཆར་གཞི་འདུག་རོགས། ཨ་ནི་འདི་ལ་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨོ་ཁེ། ཨོ་ཁེ་ལགས་སོ། ཨ་ནི་རྣམ་པ་ཚོ་ད་ལྟ་ཁོ་རང་གི་ད་ལྟ་རི་དང་ཤིང་ནགས་ཀྱི་ནང་ལོགས་ལ་ཐིམ་ནས་ཨ་ནི་རྦད་འཛུལ་ནས་གཞས་སྙན་པོ་ཞིག་བཏང་ཟེར་རོ། ཨ་ནི་ཐེང་ཀིའུ་ལབ་བྱས། ཨ་ནི་ད་མཐའ་མ་འདི་ལ་ངས་ག་ལབ་ཡིན་ལབ་ན། ད་ང་ཚོ་ནམ་རྒྱུན་སྦིར་འདི་སྤྱིར་བཏང་ས་ཆ་སྐྱིད་པོ་རེད། ང་ཚོ་ཊེག་བྱེད་ས་རོ་དང་ཨ་ནི་ལྷོད་ལྷོད་བསྡད་ས་དེ་འདྲ་མང་པོ་ཡོད་རོ། ཨ་ནི་ཁྱོད་རང་ནམ་རྒྱུན་འཛོམས་དུས་སྐབས་སུ་ལ་ཨ་ནི་ང་ཚོ་རོགས་པ་ནང་ཚོ་ཕར་ཚུར་འཛོམས་དུས་སྐབས་སུ་ལ་ཨ་ནི་ཁྱོད་རང་ངོས་ནས་ཨ་ནི་ཅིག་གི་མིའུ་ཛིག་གི་ཐོག་ནས་ཡང་ཚོར་བ་འགྲོ་དང་ཡང་ཅིག་གི་ཁྱོད་རང་ངོས་ནས་ཨ་ནི་ཅིག་དམིགས་བསལ་འདྲ་བོ་དེ་འདྲ་གས་ལབ་ཡ་ཡོད་ན། ཡོད་ད་ཡོད་ཨ་མ། ད་སྤྱིར་བཏང་ནས་ང་ཚོ་ཨེ་འདྲ་རོ་ཡ། སྤྱིར་བཏང་ནས་ང་ཚོ་ད་སྦིར་ལབ་ཙམ་པ་ས་ཆ་དཔེ། ད་སྦིར་ལབ་ཙམ་པ་སྤྱིར་བཏང་ནས་སྐད་གྲགས་ཞེ་དྲག་ཡོད་མ་རེད། དེ་ལས་ཡིན་ནའི་ཅིག་ང་ཚོ་ནམ་རྒྱུན་ཕར་ཚུར་སྡེ་བ་ལ་སླེབས་དུས་ཙམ་པ་མི་དེ་ཚོ་གིས་ཅིལ་ཨའུཊ་བྱེད་ས་འགྲོ་ལ་ཡི་ར་ལྷོད་ལྷོད་བྱས་ནས་བསྡད་ས་འགྲོ། དེ་ལ་ཟང་ངེ་ཟིང་ངེ་དེ་འདྲ་ཡོད་མ་རེད། པར་ཊི་འགྲོ་དང་ཌིས་ཀོ་འགྲོ་དེ་འདྲ་ཧོབ་བྱེད་ཀྱི་ཅིག་མི་ཡིས་ཧོབ་བྱེད་ཀྱི་མ་རེད་ར། དེ་ལ་སླེབས་དུས་ཙམ་པ་རི་རང་ལྟ་ག་ལ་ཡི་ར། ཤིང་ནགས་དང་། ཆུ་དང་ཨ་ནི་རྒྱུག་ཆུ་དང་ཨ་ནི་ད་ང་ཚོ་རི་དང་དེ་འདྲ་འགྲོ་ཤིང་ནགས་དེ་འདྲ་ལྟ་ག་སླེབས་དུས་ཙམ་པ། ཨ་ནི་ང་འགྲོ་ཡིན་ན་ང་ཚོ་གི་ནམ་རྒྱུན་ངེད་ཀྱི་ད་རོགས་པ་རྒྱལ་མཚན་འགྲོ་ལབ་ར། ཨ་ནི་ཁོ་རང་འགྲོ་ཡིན་ན་ཁོ་གི་པི་ལན་དཔེ་མང་པོ་བྱེད་ཀྱི་རེད། ཁོས་འཆར་གཞི་དཔེ་མང་པོ་སྒྲིག་གི། ང་ཚོ་ད་ཅིག་དེ་འདྲ་དེ་འདྲ་ཞིག་བསྡད་ག་འགྲོ་དགོས། དེ་འདྲ་དེ་འདྲ་ཞིག་བསྡད་ག་འགྲོ་དགོས་ལབ་དུས་ཙམ་པ། ཨ་ནི་དེ་འདྲ་ལབ་དུས་ཙམ་པ་ནམ་རྒྱུན་ཁོ་རང་སྤྱིར་བཏང་ཞེ་དྲག་མང་པོ་ཞེ་དྲག་འགྲོ་གི་མ་རེད། ད་བདུན་ཕྲག་གཅིག་ལ་ང་ཚོ་ད་བདུན་ཕྲག་གཅིག་ལ་མཚམས་མཚམས་བདུན་ཕྲག་གཅིག་ལ་ཚར་གཅིག་འགྲོ། ཡང་མཚམས་མཚམས་བདུན་ཕྲག་གཅིག་ལ་ཚར་གཉིས་དེ་འདྲ་ཆགས་སྲིད་ར། དེ་འདྲ་ཆགས་དུས་ཙམ་པ་ཨ་ནི་ཅིག་ཁོ་གིས་ང་དེ་རིང་འོ་ད་ང་ཚོ་ཅིག་ལྷོད་ལྷོད་བཞིན་བསྡད་འོ། ད་ང་ཚོ་དེ་རིང་ཉིན་གུང་དེ་འདྲ་ཅིག་བསྡད་འོ། དགོང་དག་དེ་འདྲ་ཞིག་བསྡད་འོ། དེ་འདྲ་འཆར་གཞི་བཏིང་དུས་ཙམ་པ་ང་དང་ཤོས་ཁོ་རང་མིའུ་ཛིག་ལ་ག་འགྲིག་ལབ་ན་ང་ད་ང་རང་འགྲོ་ཡིན་ན་ད་ང་ཕར་སླེབས་ར། ད་ང་མིའུ་ཛིག་དེ་རིང་འོ་ད་ངས་ཁོ་ཚོ་ལ་མིའུ་ཛིག་ངའི་རོགས་པ་འདི་ཚོ་སུ་འཛོམས་ཀྱི་ཡོད་ན་ད་མཉམ་དུ་ལ་སུ་སླེབས་ཀྱི་ཡོད་ན་ར་ཡ། འདི་སླེབས་དུས་ཙམ་པ་ཨ་ནི་དེ་ཚོ་ལ་ངས་མིའུ་ཛིག་ད་ང་རང་གི་གི་ཊར་མཉམ་དུ་སིམ་ནས་ངེད་ཀྱིས་ཁོ་ཚོ་ལ་སྐྱིད་པོ་ཅིག་བཟོ་དགོས་ཨ་ལབ་ཡ་ཤོད་ར། འདི་ང་འཆར་གཞི་ལམ་སང་སླེབས་ཀྱི་འདུག་སེམས་པ་ནང་ལ། ད་ང་འདི་གི་མ་ཤེས་གཞན་པ་ངེད་ཀྱི་དམིགས་བསལ་གྱི་ཞེ་པོ་གཞས་འཁྲབ་ཡ་འགྲོ་དང་ཞེ་སྙིང་རྗེ་མོ་བཟོ་ཐུབ་ཡ་དེ་འདྲས་ཀྱི་ང་ལ་ཊེ་ལེན་ཡོད་མ་རེད་བ། ཅི་ལ་ཡིན་ནའི་འདི་ལབ་ཙམ་པ་ད་མིའུ་ཛིག་ལབ་ཙམ་པ་མིའུ་ཛིག་སྒང་ལ་ངས་ཏོག་ཙམ་གཞས་བཏང་དགོས་ཨ། དེ་རིང་འོ་ད་ངས་གཞས་བཏང་ནས་ང་ཚང་མ་མཉམ་དུ་བཏང་དགོས་ཨ། མཉམ་དུ་འཛོམས་མེད་འགྲོ་བཏང་ཨ་ཅིག་དེ་འདྲས་འགྲོ་བྱས་ནས་དེ་གི་དེ་འདྲས་འགྲོ་ཅིག་བསམ་བློ་ཞིག་སླེབས་འདུག་ང་རང་ལ་ཅི་ལ་འདྲ། ཨ་ནི་འོ་དེ་འདྲས་འགྲོ་འདི་དཀྱིལ་མ་ལ་ཨ་ནི་དེ་འདྲས་འགྲོ་ལབ་ཀྱི་ལབ་ཀྱི་ཨ་ནི་ང་ཚོ་གི་ད་རྒྱལ་མཚན་ཁོ་རང་འགྲོ་ལབ་ན་གཞས་དཔེ་དགའ་བོ་རེད་ཅི་ལ་འདྲ། ཨ་ནི་ང་ཡི་གི་ཊར་བཏང་བྱེད་དུས་ཙམ་པ་ང་ཚང་མ་མཉམ་དུ་འཛོམས་དུས་ཙམ་པ། ཅིག་ཁོ་རང་གི་བེད་ཁོ་འདི་ནང་ལ་འཛུལ་རོ་ཡ། དེ་ད་ཁོ་རང་གཅིག་པུ་མ་རེད། རོགས་པ་ང་ཚོ་ད་རོགས་པ་མང་པོ་ཡོད་ར། མི་སུ་སླེབས་ན་ང་ཚང་མ་འདི་ནང་ལ་འཛུལ། ང་ཚང་མ་མཉམ་དུ་བཏང་ཅིག་ཡ། ང་ཚོ་འོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ར། གཞས་དེ་འདྲ་བྱེད་དུས་ཙམ་པ་ཨ་ནི་དཔེ་ཚོར་བ་ཡོད་སྐྱིད་པོ་འདུག་ཡ། དེ་འདྲ་འདུག་ད་ཅིག་མིའུ་ཟིག་གི་ཡུ་ནི་ཊི་ལ་སླེབས་འདུག་ལབ་ཡ་ཅིག་ར་ཡ། མིའུ་ཟིག་གི་ཕར་ཚུར་ངས་ཁྱོད་ལ་ཁྱོད་བཏང་ང་ལབ་དགོས་ཡ་མི་འདུག་ད་ཁྱོད་བཏང་རོགས་བྱེད་ཡ། ངས་གཅིག་པུ་བཏང་དགོས་ལ། རང་བཞིན་གྱི་ཕར་ཕྱོགས་དེ་གི་སཔོར་ཊི་བཏང་བྱ་ཡ་ཅིག་ར། འོ་དེ་འདྲ་འདྲ་བོ་བསམ་གྱི་འདུག་ཡ་ང་རང་བྱེད་སྟངས། རེད། ད་ག་རང་རེད། ཁོ་རང་ལ་ད་ག་རང་རེད། ད་མིའུ་ཟིག་འདི་ད་རོལ་དབྱངས་ལབ་ར་འདི་གིས་ཁྱོད་རང་གཅིག་པོ་བདེ་བ་མེད་པ་བྱས། བདེ་བ་ད་ཁྱོད་རང་གཅིག་པོ་བདེ་བ་སྤྲད་དགོས་རེད། མཉམ་དུ་མི་གཞན་པ་ཉན་མཁན་ཨམ་ཅོག་ཉན་མཁན་འདི་ལ་ཡང་ཚོར་བ་མ་འདྲ་བ་ཅིག་སྤྲད་དགོས་ར། འདི་མིའུ་ཟིག་གི་ཁྱད་ཆོས་རེད་དོ། རེད་དོ། འོ་འདི་རེད། ད་འདི་སོང་ཙང་ནི་ཡང་གཞས་མཐའ་མ་ཅིག་གཞས་མ་རེད། མཐའ་མ་ཅིག་ཡིན་ད། རེད་ད། རེད་རེད་རེད། གཞས་གཅིག་ཡིན་ད་རོ། གཞས་གཅིག་ད་ཡིན་ནའི་ད་ང་ཚོ་ད་ངས་འདི་ལབ་ཙམ་པ་ཁྱེད་རང་གིས་འདི་ལབ་ཙམ་པ་ང་ཚོ་ལ་ག་རེ་འདུག་ལབ་ན། ད་ང་ཚོ་ནམ་རྒྱུན་རྟག་པར་འཛོམས་འཛོམས་རོ། རེད་ཅིག་ད་ནི་ཅིག་ག་དུས་ན་འཛོམས་འཛོམས་ཡིན་དུས་ཙམ་པ། ཨ་ནི་ངེད་ཀྱིས་གི་ཊར་ལག་པ་ཟིན་ཚར་བའི་རྗེས་ལ་རྒྱལ་མཚན་ཁོ་རང་གིས་བཏང་གི་རེད་ད། ཁོ་རང་གི་ཊར་ཤེས་ཀྱི་རེད་ཅིག་ད་རོ། གི་ཊར་ཤེས་ཀྱི་རེད། ང་བསྔགས་བརྗོད་ཡོད་དེ་དཔེ་དགའ་ཡི་འདུག་ར། ཅིག་ད་ང་རོགས་པ་ནང་ལོགས་ལ་གི་ཊར་གཅིག་གཉིས་བཏང་ཤེས་ཀྱི་ཡོད་ན་ང་རང་ཐེབས་ཆག་ཞིག་བཏང་ཤེས། ང་ཞུ་ཞུ་བཏང་ཤེས་ཀྱི་མེད། ཡིན་ནའི་ཅིག་ཐེབས་ཆག་ཞིག་བཏང་གི་ཡོད། ཡིན་ནའི་ཕར་ཕྱོགས་དེ་གི་དཔེ་ཅིག་བཏང་ཤེས་ཀྱི་ཡོད་ལབ་ཙམ་པ་ཡང་ཚོར་བ་ཁ་ཁ་ཞིག་འདུག་རོ་ཡ། ད་ངེད་ཀྱི་ནམ་རྒྱུན་ང་ཚོ་མཉམ་དུ་དགོང་དག་འཛོམས་དུས་ཙམ་པ། རྒྱལ་མཚན་ཁོ་རང་ཡོད་པ་རེད་ཡ། ད་ངས་རྒྱལ་མཚན་ཁྱེད་རང་ལ་རེ་བ་ཅིག་ག་རེ་རྒྱག་གི་ཡོད་ལབ་ན། ད་ངེད་ཀྱི་ལཱསི་དེ་ལ་ད་ངེད་ཀྱི་གཞས་ཅིག་བཏང་དུས་ཙམ་པ་ཁྱེད་རང་གི་མིའུ་ཟིག་དེ་ཕལ་ཆེར་ཧ་གོ་ཐུབ་ར། ཡིན་པ་རེད། ད་ཧ་ངེད་ཀྱི་འགོ་བཙུགས་ཚར་བའི་རྗེས་ལ་ཁོ་རང་གི་མཉམ་དུ་བཏང་ན་ཡག་པོ་འདུག་ལབ་ནས་ངེད་ཀྱི་ཅིག་འོ་དེ་ལབ་ཡོད་ར། ཨོ་ཁེ། མ་རེད། ཡིན་ད། ད་ང་ཚོ་གི་ནམ་རྒྱུན་དུ་བདེ་ཐང་བརྗོད་ར་འདི་ཁོ་རང་རོགས་རེད་ད་ར། ཨ་ནི་འདི་ནང་བཞིན་གྱི་ཨ་ནི་ཁོ་རང་གི་གཞས་བཏང་དུས་སྐབས་སུ་ལ་ང་རང་ངོས་ནས་གཞས་བཏང་གི་ར། ང་ཚོ་མཉམ་དུ་བཏང་ཡ་ཡིན། ད་རྣམ་པ་ཚོ་ཚང་མ་སྤྲོ་བོ་བྱུང་རེ་བ་ཡོད། མཉམ་དུ་ཡིན་གཅིག་མིན་གཅིག་ཞིག་ར། होना जाना है अब क्या है दिल का लगाना, नजरों से अब ना हमको गिराना, मर भी गए तो भूल न जाना। यादों में बसी हो पर दूर हो गई। ओ सनम, तेरे प्यार की कसम। འདུག་སེ་ད། གཞན་པ། ལ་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 ལེ་ཡ་ལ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 ། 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 डूबा डूबा रहता हूँ आँखों में तेरी, दीवाना बन गया हूँ मैं चाहत में तेरी। डूबा डूबा रहता हूँ आँखों में तेरी, दीवाना बन गया हूँ मैं चाहत में तेरी। अब दिन गुजरते रहे, रातें कटती रहे, तेरी तस्वीर से बात बढ़ती रहे। तो आजा, ना जा बेवफा, बेवफा, ना जा बेवफा, बेवफा, ना जा। ला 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 रे, ला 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 रे। ला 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 रे, ला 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 रे। ཨོ། ཚང་མ་ལག་པ་ཞིག་བརྡབ་རོགས་བྱེད་དེ། དབང་ཁ་ལ། ཚ་བོ་དཔེ་ཚ་བོ་དཔེ་རྒྱལ་མཚན་ཁོ་རང་གིས་དཔེ་ངན་པ་བཏང་གི་འདུག་ནས་གཞས་ཅིག་བཏང་བྱེད་དགའ་བོ་ར་ཅིག་ གཞས་ཡ་ང་ཚོ་མཉམ་དུ་འཛོམས་དུས་གཞས་ཚིག་མ་ཤེས་ན་ང་ཚོ་ཨེ་འདྲ་ལབ་ཡ་ད། ལ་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 གདངས་བཏང་བྱས་ཅོ། འོ་འདི་རེད་རོ། ཁོ་རང་དབང་ཁ་དེ་རིང་ང་ཚོའི་གི་ད་Music on Mountains གི་ད་first episode ལ་ང་ཚོའི་གི་guest honor ཁོ་རང་རང་ཆགས་ཡོད་རེད། ངས་ཁོ་ལབ་པ་ད་ཁོ་ལ་འདི་སྐོར་ལ་ལབ་པ་ད་ཁོ་རང་གི་ཨ་མ་ཡིན་ད་ཡིན་ལབ་སོང་ར། ཇི་ལྟར་མིའུ་ཛིག་དགའ་བོ་ཡོད་མཁན་དེ་ཚོ་ལ་འདི་རེད་བ་ད། ཅིག་གི་མིའུ་ཛིག་གི་ཐོག་ལ་ཅིག་གཞས་བཏང་དགོས་ཡོད་ན་སྐད་ཆ་བཤད་དགོས་ཡོད་ན་ཨ་ནི་ག་དུས་ནས་ཝེལ་ཀམ་རེད་རོ་ཁོ་རང་། ཨ་ནི་གཙོ་བོ་འདི་ད་ངེད་ཀྱི་འདི་ལེ་ཚན་འདི་གི་སྐོར་ལ་ངས་ཁྱུག་ཅིག་བཤད་པ་ན་Music on Mountains ལབ་པ་ཡིན་ན་ང་ཚོ་ད་mountains ལ་བསྡད་གཅིག་པོ་མ་རེད། ང་ཚོ་རི་སྒང་ལ་ཁོར་ཡུག་འདི་ཚོ་ལ་ཡ་གཙང་མ་བཞག་ཉར་འདི་དཔེ་གལ་ཆེན་པོ་རེད་བ། ད་ཁྱོད་ར་བསྡད་རེད་ཟ་རེད་བཏུང་རེད། ཨ་ནི་ཅིག་གི་གད་སྙིགས་འདི་ཚོ་ག་བ་ག་ས་མ་གཡུག་རོགས་བྱེད་ལབ་ཡིན་རོ། Mountains འདི་ང་ཚོ་གི་ད་ ད་ཁོར་ཡུག་འདི་ང་ཚོ་གི་ད་ཡོད་ནས་མེད་ནས་ཆགས་ཀྱི་ཡོད་རེད་འཛམ་བུ་གླིང་འདི་ན། ངེད་ཀྱི་ད་ལན་གྱི་འདི་ངེད་ཀྱི་མིའུ་ཛིག་འདི་དང་མའུན་ཊེན་གཉིས་ཀ་ནེག་བྱས་ནས་རྣམ་པ་ཚོ་ལ་ངས་འདུག་བྱས་ནས་ལེ་ཚན་འདི་འདུག་བྱས་ནས་འགོ་བཙུགས་རོགས། ལགས་སོ། ཨ་ནི་གཞན་པ་ཞེ་དྲག་གི་ལབ་ཡ་མེད། ཨ་ནི་དམིགས་བསལ་དཔེ་དགའ་བོ་བྱུང་སོང་། དབང་དགའ་འདུག་བྱས་ནས་ང་ཚོ་གི་ཨེ་པི་སོཌ་དང་པོ་དང་ཤོས་འདི་ལ་ད་ཁོ་རང་རང་རེད་རོ། ད་མ་འོངས་པ་ཨེ་པི་སོཌ་ག་ཚོད་སླེབས་ཀྱི་ཡོད་མེད་ངས་ཧ་གོ་མ་སོང་། ཡིན་ནའི་ང་རང་ངོས་ནས་ཐབས་ཤེས་བྱས་རོ། ཨ་ནི་རོལ་ཆ་ལ་དགའ་བོ་ཡོད་རྒྱུ། ཨ་ནི་མའུན་ཊེན་སྒང་ལ་ཡོད་རྒྱུ་དེ་འདྲའི་རིགས་ངེད་ཀྱིས་ག་ཚོད་ཀྱི་བསྡུ་རུབ་བྱེད་ཐུབ་ཐུབ་ཅིག་སྟོན་ཐུབ་ཐུབ་ཅིག་འདུག་བྱས་ནས་སྟོན་ཡོད་ར། ད་དེ་རིང་ཨེ་པི་སོཌ་དང་པོ་ཆགས་ཀྱི་ཡོད་རེད། ལགས་སོ། ཨ་ནི་ད་གཞན་པ་ལྷག་མ་སོང་བ་གི། ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་རྒྱལ་པོ་པྲོ་ཌག་ཤན་ལ་ཡིན་གཅིག་མིན་གཅིག་ད་སབ་སི་ཀ་རའི་བར་ཡིན་རྒྱུ་དེ་ཚོ་གི་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཤེར་བྱས་ཡིན་པ་རོ། ཨ་ནི་ལྟ་ཡ་ད་ཡིན་པ་རེད་བྱས། ཨ་ནི་གལ་སྲིད་ཡང་མི་ཁ་ཤས་ཀྱིས་བིའུ་གཅིག་པོ་བྱེད་པ་བྱས། འདི་ལ་ཡང་དམིགས་བསལ་གྱི་སབ་སི་ཀ་རའིབ་རོ་བྱེད་མེད་ན་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལན་རོ། ལགས་སོ། ལེ་ཚན་ནེག་སི་ད་ངེད་ཀྱི་རྗེས་ལ་ཡང་མང་པོ་སླེབས་ངེས་ཡོད་རོ། དེ་ཚོ་ཡང་ཏོག་ཙམ་དེ་ལས་གྲ་རྒྱས་པ་དང་དེ་ལས་སྙིང་རྗེ་དེ་ལས་ལྟད་མོ་ཆེ་དེ་འདྲའི་རོ་ཅིག་ཡོད་རེད་ལབ་ནས་ཧོབ་བྱེད་ཀྱི་ཡོད་རོ། ཨ་ནི་ཚང་མ་ལ་thank you so much། རྒྱལ་མཚན་ལ་དམིགས་བསལ་thank you so much རོ། ཡ་ཡིན་པ་རོ། ལགས་སོ། ཨ་ནི། ལེ་ཚན་དང་པོ་འདི་ཨ་ནི་ད་ག་རང་མཚམས་བཞག་ཡ། མཇུག་མ་ཡ་གི་སེ་ཀེན་ཨེ་པི་སོཌ་ལ་རྣམ་པ་ཚོ་ཐུག་རོགས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངེད་ཀྱིས་འདིར་ནས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྒྱབ་ལ་ལྟ་ན་རི། ཟུར་ལ་ལྟ་ན་ཤིང་སྡོང་། བར་ལ་ལྟ་ན་རྒྱུག་ཆུ། ད་འདི་ལས་སྐྱིད་པ་ག་རེ་དགོས་ལས། ཨོ་ཁེ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཱའི་བཱའི། ཚང་མ་ལ། ཚང་མ་ལོ་ལ། བོད་རྒྱལ་ལོ། བོད་རྒྱལ་ལོ། मेरी अनकही बोलों में कहीं मेरी अनसुनी दायरे कहीं कैसे हो तुम।